སྤྱི་ཚོགས་མེ་ལོང་གི་ལེ་ཚན། སྤྱི་ཚོགས་མེ་ལོང་གི་ལེ་ཚན་འདི་བཞིན་ཧྥ་རན་སི་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཆབ་དཔལ་རིག་གསུམ་གྱི་བྱ་གཞག་ཟུར་ཙམ་ཞིག་མེ་ལོང་ནང་གསལ་བ་བཞིན་དུ་མཁོ་སྤྲོད་ཞུ་རྒྱུ་ཙམ་མ་ཟད། དེང་གི་འཁྲུག་ཆ་དོད་པའི་སྤྱི་ཚོགས་ནང་བོད་མི་རིགས་ཀྱི་ཐུན་མིན་སྲོལ་རྒྱུན་རིག་གནས་སྤྱི་དང་ཁྱད་པར་དུ་མི་རིགས་ཀྱི་སྐད་ཡིག་དང་སྒྱུ་རྩལ་ལ་འབད་བརྩོན་ཆེན་པོས་བྱ་གཞག་སྒྲུབ་གནང་མཁན་རྣམས་ངོ་སྤྲོད་དང་རྒྱུས་ལོན་བྱེད་སའི་གླེང་སྟེགས་ཤིག་ཡིན་པས། ལྷན་རྒྱས་སྤྱི་ཚོགས་མེ་ལོང་གི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་རང་ཚོ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གནས་ཚུལ། ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་བ་རྣམས་ཀྱིས་ནམ་ཞག་རྒྱུན་ལྡན་གཞས་སྣ་སྦྱོང་བརྡར་དང་འཁྲབ་སྟོན་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ལ་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན་པས། ལྷན་རྒྱས་ནས་ཐུགས་སྤྲོ་པོ་ངང་ནས་གསན་གཟིགས་ཡོད་པ་ཞུ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཡ། ང་ཀརྨ་འཕྲིན་ལས་ཡིན། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ། ད་དེ་ལ་ཡ་རྣམ་པ་ཚོས་ད་ངའི་རྒྱབ་ལ་ཡ་གཟིགས་བཞིན་པ་འདི་ཡ་ན་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་བ་ཚོ་རེད། ད་འདི་ང་རང་ཚོ་དེ་ཧྥ་རན་སི་ད་ལྟ་དངོས་གནས་འདའི་ཆ་ལ་ཡ་གཟེངས་སུ་ཐོན་པ་ཞིག་ལ་ཡ་ང་ཚོ་དེ་དཔལ་ཡོན་སློབ་གྲྭ་དང་ང་ཚོ་ཧྥ་རན་སི་བོད་རིགས་ཟློས་གར་ཚོགས་པ་གཉིས་དེ་བོད་ཐོག་ལ་ད་ལྟའི་ཆ་ལ་ཡ་དངོས་གནས་ཧ་ཅང་གི་ཡག་པོ་ཡོད་ཞེས་རྣམ་པ་ཚོ་སྙན་སེང་ཞུ་ཡ་གཅིག་བྱས། རྣམ་པ་ཚོ་གཟིགས་བཞིན་པ་ནང་བཞིན་ད་དེ་ད་ང་ཚོ་དེ་གཟའ་ཉི་མ་རྟག་པར་ཞེས་ཆུ་ཚོད་2་དང་ཕྱེད་ཀ་ནས་མར་འགོ་བཙུགས་བྱས། འདི་ཁོ་གང་ཆུ་ཚོད་5་དང་ཕྱེད་ཀ་6་པ་བར་ལ་ཡ་རྟག་པར་གཟའ་ཉི་མ་རྟག་པར་སྤུ་གུ་གཞོན་པ་ཚོ་དང་སྤུ་གུ་ད་འདའི་ཆ་ལ་ཡ་ཟློས་གར་འཁྲབ་མཁན་སྤུ་གུ་ཕལ་ཆེར་45་ལྷག་ཙམ་ཆགས་ཀྱི་འདུག་འདི་ཟློས་གར་འཁྲབ་པའི་དེ་ད་ང་ཚོ་སྤུ་གུ་སྡེ་ཚན་ཁག་གསུམ་འདྲ་བོ་ཆགས་ཀྱི་འདུག་འདི་ནས་འདྲ་ད་རྒན་པ་ཚོ་བྱས། འབྲིང་བ་ཚོ། ཨ་ནི་གཞོན་པ་ཚོ་འདུག་ཚན་གསུམ་ནང་འདྲ་གསུམ་བྱས། ཨ་ནི་སྤུ་གུ་ཚང་མ་དངོས་གནས་ཧང་སང་ཡས་ཀྱི་ཁོ་རང་ཚོ་ད་མི་རིགས་ལ་ཤ་ཞེན་དང་། ཨ་ནི་སོ་སོའི་རིག་གཞུང་གི་བདག་གཉེར་བྱས་ལ་དངོས་གནས་ཁོ་རང་ཚོ་གི་ཁོ་རང་དོ་སྣང་ཤུགས་ཆེན་པོ་ཞེ་པོ་སྤྲད་བྱས། འདའི་ཆ་ལ་ཡ་གཟའ་ཉི་མ་རྟག་པར་རེ་ཞིག་བོད་དུ་དངོས་གནས་འདུག་སྦྱང་ག་སླེབས་བྱས། དངོས་གནས་འདའི་ཆ་ལ་གྲུབ་འབྲས་དཔེ་ཡག་པོ་ཐོན་བཞག་སོང་། འདི་ཅིག་སྙན་སེང་ཞུ་ཡ་གཅིག་བྱས། འདི་ག་འདི་དང་ཕྱོགས་མཚུངས་ད་ལན་འདི་གི་བརྒྱུད་ནས་ད་ང་རང་ངེད་ཀྱི་དེ་སྤུ་གུ་ཡོད་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་ཧྥ་རན་སི་གི་བོད་རིགས་ཚོགས་པ་འདྲ་པོ་ཆ་བཞག་པ་ན་སྔོན་མ་ཕྱི་ལོ་2000་ནས་ད་ཕལ་ཆེར་ད་འགོ་བཙུགས་པ་རེད། ཨ་ནི་ཕྱི་ལ་ད་ལྟའི་ཆ་ད་ལོ་22་འགྲོ་གི་ཡོད་རེད། ཨ་ནི་ཨ་འདའི་བར་ལ་ཡ་ད་རྒྱུན་མ་ཆད་པ་འདུག་ཟེར་ན་ཧྥ་རན་སི་གི་བོད་རིགས་ཚོགས་པ་འདི་གི་ཟློས་གར་འདུག་ཟེར་ན་ད་སྦྱངས་དང་སྦྱང་བཞིན་པ་རེད། ད་འདི་ཨ་འདའི་ཆ་ད་2000་ད་ལོ་ཁ་ཤས་སྔོན་ནས་ད་ཨ་འདའི་བར་ལ་ཡ་དངོས་གནས་ང་ཚོ་སྤུ་གུ་འཁྲབ་མཁན་མང་པོ་བྱས། སྤུ་གུ་ཚོ་གིས་དེ་ལ་ཡ་དོ་སྣང་ཤུགས་ཆེན་པོ་ཞེ་པོ་སྤྲད་བྱས་ཨ་འདའི་བར་ལ་ད་ང་ཚོ་བོད་ཀྱི་ད་སྲོལ་རྒྱུན་ཟློས་གར་གྱི་འདི་ཨ་འདའི་བར་ལ་དཔེ་མི་སྲིད་ཡག་པོ་འགྲོ་གི་ཡོད་ཞུ་འོ་འདི་ཞུ་ཡ་ཡིན། རྣམ་པ་ཚང་མ་ད་རྗེས་མ་ནས་ཨ་ནི་ཕ་མ་སུ་ཡོད་པ་ཡིན་ན་ཨ་ནི་གང་སྤུ་གུ་ཚོ་འདི་གཞས་འཁྲབ་ཡས་ལ་སོ་སོ་གི་དོ་སྣང་དང་གཞས་རོལ་ཆ་སྦྱང་ཡ་ལ་དོ་སྣང་དེ་ཡོད་པ་ཡིན་ན་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་འགན་འཛིན་གཉིས་ཡོད་རེད། ཅོ་ནོར་བཟང་ལགས་དང་ཨ་ནི་ཚེ་སྐྱིད་ལགས་རྣམ་པ་གཉིས་ཁོ་རང་གཉིས་ལ་ཡ་ཨ་ནི་འབྲེལ་བ་ཞུས་ན་འགྲིག་གི་འདུག་དེ་མིན་ན་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་སུ་ལ་འབྲེལ་བ་ཞུས་ན་འགྲིག་གི་འདུག་ཞུ་ཡ་ཡིན། འདི་འདྲ་ཡིན་དུས་ད་ཕ་མ་ཚོ་གི་འགན་འཁྱེར་བྱས་ཨ་འདའི་བར་ལ་ཡ་དཔེ་མི་སྲིད་འགན་ཡག་པོ་འཁྱེར་གི་འདུག་མ་འོངས་པ་ལ་ཡང་འདི་འགན་འདུག་འཁྱེར་བྱས་ཨ་ནི་འདུག་ཟེར་ནས་སྤུ་གུ་ཚོ་གང་མང་མང་བཏང་རོགས་གནང་ཟེར་ངས་ཚང་མ་རེ་སྐུལ་ཞུ་གི་ཡོད། འདི་ང་རང་ཚོ་བོད་ཀྱི་ད་དངོས་གནས་རིག་གཞུང་བདག་ཉར་བྱེད་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་པ་སོང་ཙང་ཨ་ནི་འདུག་ཟེར་རྣམ་པ་ཚང་མ་ཨ་འདའི་བར་ལ་འདུག་ཟེར་ནས་འགན་འཁྱེར་བ་རེད། ཨ་འདའི་བར་ལ་མུ་མཐུད་ནས་ང་ནང་དོན་འགན་འཁྱེར་རོགས་གནང་ཟེར་ངས་རྣམ་པ་ཚོ་རེ་སྐུལ་ཞུ་གི་ཡོད། མཐའ་མ་དེ་ལ་ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོ་ཧྥ་རན་སི་བོད་རིགས་ཟློས་གར་གྱི་སྐོར་ལ་ཡ་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། ཨ་ནི་ད་ལྟའི་དུས་ལ་ཡ་ཨ་ནི་ད་ལྟ་ང་ཚོ་སྤུ་གུ་30་སོ་གྲངས་ཤིག་ཡོད་རེད། ཁོ་རང་ཚོ་ཆ་བཞག་པ་ཡིན་ན་གཟའ་ཉི་མ་ཆ་ཆེན་འདྲ་བོ་ཅིག་ཡ་ཨ་ནི་འཁྲབ་སྦྱོང་བྱེད་ག་ཆུ་ཚོད་3་པ་ནས་6་པ་བར་དུ་ཡ་ཨ་ནི་ཁོ་རང་ཚོ་གཟའ་ཉི་མ་ཆ་ཆེན་འདྲ་བོ་འཁྲབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་འཁྲབ་སྦྱོང་བྱེད་སྟངས་དེ་ག་འདྲ་རེད་ཟེར་བ་ན་ཨ་ནི་བོད་གཞུང་དང་འབྲེལ་བའི་དུས་དྲན་དང་དུས་ཆེན་ཁག་ཚང་མ་ལོ་ལ་ཡང་ང་ཚོ་བོད་རིགས་ཟློས་གར་མཉམ་ཞུགས་བྱེད་ཀྱི་ཡོད་དུས་དེ་ལ་དཔག་པའི་ང་ཚོ་སྦྱོང་བརྡར་བྱེད་དགོས་རེད་ཞུ་ཡིན། ཨ་ནི། ཨ་ནི་ད་ག་ནང་བཞིན་ང་རང་ཚོ་ད་འཁྲབ་སྟོན་འདི་འཁྲབ་སྟོན་འདྲ་བོ་དང་ད་ང་ཚོ་ད་དུས་ཆེན་དང་དུས་དྲན་ཁག་ཕར་ཕུད་པའི་ནས་ང་རང་ཚོ་ཡང་ད་ག་ནང་བཞིན་ག་ལ་བར་ད་མཚམས་མཚམས་ང་རང་ཚོ་ཡུ་རོབ་ནང་ལོགས་ད་དམིགས་བསལ་ཧྥ་རན་སི་ནང་ལོགས་ལ་ཨ་ནི་ང་རང་ཚོ་ད་ཅིག་ཡང་ཕྱི་རྒྱལ་ཁབ་ཀྱི་ཅིག་ད་མི་དེ་འདྲས་ལ་ཡང་ ཧྥ་རན་སི་འདྲ་བོ་དང་དབྱིན་ཇི་འདྲ་བོ་དང་ད་དེ་འདྲ་ཡང་དེ་མཐོ་བ་མཐོ་དེ་འདྲ་ཡོད་ར། ང་རང་ཚོ་བོད་དོན་དང་འབྲེལ་བ་ཡོད་ད་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་ལ་དམིགས་བསལ་གྱི་ང་རང་ཚོས་ད་འཁྲབ་སྟོན་ད་འདུག་བྱས་ནས་བྱེད་དགོས་རེད། འཁྲབ་སྟོན་བྱེད་པ་ཙམ་མ་ཡིན་པ་བྱས། ང་རང་ཚོ་ད་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ང་རང་ཚོ་ད་ག་ཚོད་མ་ཅིག་མ་ཁྱབ་བསྒྲགས་ཁྱབ་སྤེལ་བྱེད་ཐུབ་ཡ་ག་ཅིག་ད་ང་རང་ཚོ་ད་དེའི་ཐོག་ནས་ད་རིག་གཞུང་འདིའི་ཐོག་ནས་ད་འཁྲབ་སྟོན་བྱེད་པའི་ཐོག་ནས་ང་རང་ཚོ་ད་ཁོང་ཚོ་ལ་ད་ང་ཚོ་བོད་ཀྱི་ཆོལ་ཁ་གསུམ་ནང་ལོགས་ནས་ད་དབུས་གཙང་གི་འཁྲབ་ཆས། མདོ་སྟོད་འཁྲབ་ཆས། མདོ་སྨད་འཁྲབ་ཆས། ད་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ད་ཕྱི་རྒྱལ་ཁབ་ཁག་ལ་ད་ཁོང་ཚོའི་མིག་མདུན་ལ་མཐོང་ད་ག་ནང་བཞིན་ང་ཚོས་འཁྲབ་སྟོན་བྱེད་རྒྱུ་དེ་ཚོ་ལ་ད་ཁོང་ཚོས་ཅིག་མ་ལྟ་ནས་ཅིག་ཚོར་སྣང་དེ་ཅིག་ཁོང་ཚོ་རྗེས་ལ་ང་ཚོ་ཚུར་ཕིཌ་བེག་ལབ་དགོས་རེད། ད་ཚུར་ཚོར་སྣང་དེ་ང་ཚོ་ཚུར་ལབ་དུས་ཙམ་པ་ཨ་ནི་ང་ཚོའི་གི་འཁྲབ་སྟོན་འདི་ད་ག་ལབ་དགོས་རེད། བྱེད་བཞག་རྒྱུ་འདི་ང་རང་ཚོའི་ ཕྱི་རྒྱལ་ཁབ་ལ་ཡང་གོ་རྟོགས་སྤེལ་ཡ་གལ་ཆེན་པོ་རེད། ཡ། ང་ཚོ་ང་རང་ཚོ་གཅིག་པུ་ང་རང་ཚོ་ཡ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གཅིག་པུ་མིན་པ་བྱས་ཕྱི་རྒྱལ་ཁབ་ལ་ཡང་ཨ་ནི་ད་ང་ཚོ་རིག་གཞུང་ཐུན་མོང་མ་ཡིན་པ་དེ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་སོང་ཙང་ཨ་ནི་ང་ཚོ་དེ་ལ་ཡང་ཡུ་རོབ་དང་ཨ་ནི་ཧྥ་རན་སི་ནང་ལོགས་འཁྲབ་སྟོན་ག་འདྲ་རོབ་བྱིན་པ་ཡིན་ནའི་ཨ་ནི་ང་ཚོ་བྱེད་ག་འགྲོ་བ་རེད་ཞུ་ཡིན། ཡ་ད་རང་རེད། ཁྱེད་ཚོ་ད་འདི་ལ་གཟའ་ཉི་མ་ཕལ་ཆེ་བ་འགྲོ་བྱས་ནས་འཁྲབ་སྟོན་བྱེད་ག་སླེབས་ཀྱི་ཡོད་རེད། ད་གཞས་སྣ་སྦྱོང་བརྡར་བྱེད་ག་སླེབས་ཀྱི་ཡོད་རེད་པ། རེད། འདི་ལ་མི་མང་པོ་འདུག་མི་ད་མང་ཆེ་བ་ད་འདི་ལ་སོ་དང་བླངས་རང་གི་ཐོག་ནས་སླེབས་ཀྱི་ཡོད་རེད། རེད་འོ། འདི་ད་དཀའ་ངལ་མང་པོ་བྱུང་ཡོད་རེད། ཡིན་ནའི་ལས་དཀའ་ངལ་དེ་ཚོ་ལ་ད་སོ་སོས་གདོང་ལེན་བྱས་ནས་རྟག་པར་སླེབས་ཀྱི་ཡོད་རེད། འོ་དེ་འདི་འདྲ་སླེབས་དགོས་རྒྱུ་མཚན་དང་ར་ཨ་ནི་དཀའ་ངལ་ག་རེ་ག་རེ་བྱུང་ཡོད་རེད། ད་ང་རང་ཚོ་ད་ལྟ་དེ་བོད་རིགས་ཟློས་གར་ནང་ལ་ད་ང་རང་འདྲ་ཆ་བཞག་ན་2019་ནས་འདུག་ཟེར་ད་ད་ལྟ་ལོ་4་མ་ཟིན་འདུག་ཟེར་ད་འགྲོ་གི་རེད། ཚེ་རིང་འདྲ་ཡིན་ན་ད་དེ་ངའི་སྔོན་ལ་རེད། ཨ་ནི་འདུག་ཟེར་དུས་ད་ང་ད་འགན་འཁྱེར་བ་ལ་ར་ག་ལ་ར་ད་ང་ཚོ་གཉིས་ཀྱི་ད་ཚེ་རིང་གཙོ་བོ་བྱས་པའི་སྐད་གཙོ་བོ་བྱས་ནས་ད་ང་ཚོ་འདུག་ཟེར་ནས་ད་འཁྲབ་སྟོན་པ་བ་ལ་སྤུ་གུ་ཉི་མ་བྱས་ན་ཟློས་གར་ཅིག་ཟློས་གར་ཟུར་པ་དེ་འདྲ་ཏིས་ཏི་ཡོད་རེད། རྗེས་སུ་ད་ང་ཚོ་ད་ཟློས་གར་ཟུར་པ་སོ་སོ་ད་སྒེར་གྱི་ལས་ཀ་ཐོན་པའི་རྐྱེན་གྱིས་ཨ་ནི་མར་འདུག་སེ་དགོངས་པ་ཞུས། ཨ་ནི་ད་ལྟ་ད་ཆ་ལ་ང་ཚོ་མང་ཆེ་འགྲོ་ཞིག་ད་ཟློས་གར་ནས་མ་ཡིན་པ་བྱས། དེ་ལ་ཁོ་རང་ཚོ་ད་ཕ་མ་རང་གིས་སོ་སོ་སྤུ་གུ་ལ་ད་ཅིག་གཞས་སྣ་དང་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པའི་ད་གཞས་དང་རོལ་ཆ་ཐོག་ལ་ཏིས་ཅིག་ཕན་ཐོགས་རེད་བསམ་ནས་ང་ཚོ་ད་གཟའ་ཉི་མ་ཆ་ཆེན་ཆུ་ཚོད་2་པ་2་ཆ་ནས་བྱས་དགོང་དག་ཆུ་ཚོད་6་པ་མ་ཟིན་བར་དུ་འདུག་བྱས་ནས་ང་ཚོ་སྦྱོང་བརྡར་བྱེད་ཀྱི་ཡོད་རེད། འདི་ཚང་མ་ལོ་ད་ང་ཚོ་ད་གླ་ཡོད་རེད་ན་གླ་དེ་འདྲ་དམིགས་བསལ་ཡོད་མ་རེད། ད་ཚང་མ་ལོ་ད་དང་བླངས་རང་རེད། སོ་སོ་ད་གཞས་ལ་དབྱིངས་ཡོད་རྒྱུ་དང་གཞས་འཁྲབ་པའི་འདོད་པ་ཡོད་རྒྱུ་ཨ་ནི་དེ་འདྲ་འགྲོ་ཡིན་ན་ང་ཚོ་ད་དེ་ཁོང་ཚོ་ལ་ག་དུས་ནས་ད་སྒོ་དེ་ཕྱེ་ཕྱེ་བ་རེད། ད་ཁ་སང་ཉེ་ཆར་ད་ང་ཚོ་དེ་ལ་བུ་མང་པོ་ཞེ་པོ་ཞིག་འཛུལ་རེད། ཨ་ནི་ད་ཉེ་ཆར་ཟླ་བ་གཅིག་སྔོན་ཁོང་རེད། ཚེ་ད་ཚེ་ལ་ད་ལྟ་ཆ་བཞག་ན་མི་གྲངས་ད་35 40་མ་ཟིན་ཙམ་ཞིག་ད་བུ་ཆུང་ཆུང་ད་ཚང་མ་བསྡོམས་པ་ཡིན་ན། ད་ཡིན་ན་མང་དྲགས་ཡིན་ན་ང་ཚོ་ཡང་དེ་ཡང་ལག་པ་རྙོག་པོ་མི་འདུག་འོ་སོང་ཙང་ད་ང་ཚོ་ད་ལྟ་ཆ་ལ་ད་མི་30་སོ་གྲངས་ཤིག་ཏག་ཏག་ཞིག་འདུག་བྱས། འདི་ད་འདི་རྗེས་ལ་ཡང་ང་ཚོ་ད་ཚོགས་མི་གསར་པ་ལེན་ད་ལྟ་འདི་ད་ལྟ་ཆ་ལ་ད་ང་ཚོས་འདུག་བྱས་མཚམས་བཞག་བཞག་ཡོད་རེད། འདི་འདྲ་རུ་ཨ་ནི་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ཨ་ནི་ང་ཚོ་ད་ལྟ་ལ་བོད་གཞས་རང་སྦྱང་གི་ཡོད་དུས་ཨ་ནི་སྐད་ཡིག་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ད་ཁོ་རང་ཚོ་ལ་བོད་གཞས་བསླབ་དགོས་ཡོད་དུས་ཐུགས་ཁག་ཡོད་མ་རེད། ད་ཁོ་རང་ཚོ་དུས་ཚོད་མང་ང་ཅིག་སློབ་གྲྭ་ལ་བཏང་གི་ཡོད་དུས་ཧྥ་རན་ཆི་སྐད་རྒྱག་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་བོད་ཡིག་ཅིག་ད་བོད་ཡིག་ཀློག་ཡོད་དུས་ཨ་ནི་ཁོ་ཚོ་བོད་ཡིག་འདི་ཀློག་ཡ་ལ་ཁག་པོ་བྱས། ཨ་ནི་ཨེ་འགྲོ་གི་འདི་དཀའ་ངལ་ཞིག་འཕྲད་ཀྱི་འདུག་ཨ་ནི་ད་འདི་ད་གཙོ་བོ་ཕ་མ་ལ་འབོད་སྐུལ་ཞུ་ཡ་ཡིན། ནམ་རྒྱུན་དུ་ནས་ནང་བཞིན་ར། ཨ་ནི་ནང་ལ་བོད་སྐད་གང་ཐུབ་ཐུབ་ཅིག་རྒྱག་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད་ཟེར་ར། དེ་མ་ཚད་སྒྲུང་དེབ་ཀློག་ཡ་ཡོད་རེད། ཨ་ནི་སྤུ་གུ་ལ་ད་རྒྱལ་རབས་ལོ་རྒྱུས་དང་མཚམས་མཚམས་ལ་བཤད་ཐུབ་ན་སྤུ་གུ་ད་ཏིས་ཡག་པོ་ཧ་གོ་གི་རེད་བསམ་གྱི་འདུག་ར། ཡང་འོ་འདི་དཀའ་ངལ་ཅིག་བྱས། ཨ་ནི་མཐའ་མ་དེ་ལ་ཡ་བོད་རིགས་ཚོགས་པ་བྱས། ཨ་ནི་བོད་རིགས་ཚོགས་པ་རྒྱུན་ལས། ཨ་ནི་ང་རང་སློབ་ཕྲུག་བྱས། སློབ་ཕྲུག་ཁོང་ཚོ་ཕ་མ་ཚང་མ་ལ་ཡ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་ཟེར་ར། ཨ་ནི་རྒྱུན་ལས་དེ་ཚོ་ཡིན་ན་ཡ་གནམ་གཤིས་གྲང་མོ་དེ་འདྲ་ལ་ཡ་ང་ཚོ་ལ་གསོལ་ཇ་དེ་ཚོ་གྲ་སྒྲིག་བྱས། ཨ་ནི་ག་རེ་ནས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་སྒེར་གྱི་ངོས་ནས་ཡིན་ན་ཡ་ཨ་ནི་བོད་རིགས་ཚོགས་པ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ཨ་ནི་ད་ང་རང་ག་ལ་བར་ད་རིག་གཞུང་ཐོག་ལ་ཡ་མུ་མཐུད་ནས་ཞབས་ཕྱི་ཞུ་ཡ་གི་གོ་སྐབས་གནང་བ་དེ་ལ་ར། ཨ་ནི་ང་ཚོ་རྒན་ལགས་ཀྱིས་བསླབ་བཞག་རྒྱུ། དཀའ་ལས་བརྒྱབ་ནས་བསླབ་བཞག་རྒྱུ་དེ་ཚོ་ཆུ་ཚོད་འཕྲོ་བརླག་མ་བཏང་བྱས་ར། ང་དེ་ལ་གཞོན་སྐྱེས་ལ་བསླབ་ཡ་གི་གོ་སྐབས་རག་གི་འདུག་འོ་འདི་གི་ད་སོ་སོ་སྐལ་པ་བཟང་པོ་ཞིག་ཡིན་བསམ་གྱི་ཡོད། ཨ་ནི་འོ་འདི་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ཚང་མ་ལོ་ལ་ནི་ ང་ཚོ་ཇི་ལྟར་བོད་རིགས་ཟློས་གར་ཚོགས་པ་ནང་ལོགས་ལ་ནི་ད་ལྟ་བར་དུ་ད་རྒྱབ་སྐྱོར་གནང་མཁན་ད་གཟིགས་མོ་གནང་མཁན་རྣམ་པ་ཚོ་དང་ནི་ད་ག་ནང་བཞིན་ང་རང་ཚོ་ད་རྒྱུན་ལས་རྣམ་པ། ཨ་ནི་གྲོགས་པོ་རྣམ་པ་ཚང་མ་ལོ་ལ་ད་ང་རང་ཉིད་ངོས་ནས་འཚམས་འདྲི་ནི་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་གང་མང་ཡོད། ཐུགས་རྗེ་གནང་། གཞས་རྫོགས་ར། སྐུ་མདུན་ཉ། གཞས་རྫོགས་ར་ཚང་མ་སྐུ་མདུན་ཆེ་ས་ཚ་ཕུལ་ལ་ཧ་སོ་ལེགས་ར་མ་རང་ལི་ང་ཚང་མ་ལང་གི་ར་ནི་གུ་དུས་ལ་ནི་གུ་དུས་ཆི་ནི་མ་འགྲོ་ར་ད་ལོ་ཐ་ཆུ་ཆུ་ད་ཟུར་ཚོགས་ཁ་བས་ནི་གཞས་མ་རྫོགས་པོ་དུ་དེ་ཡ་ལོ་གུ་དུས་ལ་དེ་ནི་ཚང་མ་ཆི་ནི་འགྲོ་ར་ད་ལོ་ནམ་ས་བར་ཁེ་རོ་ཟེར་མ་ཆི་ཡ་ལོ། ཧྥ་རན་སི་བརྙན་འཕྲིན་གསར་འགྱུར་ལ་གསན་གཟིགས་གནང་མཁན་གྱི་ཨ་ནི་མི་མང་རྣམ་པ་དང་། ཨ་ནི་ཧྥ་རན་སི་གནས་བཞུགས་ཀྱི་བོད་མི་རྒྱ་ཆེའི་མང་ཚོགས་ཡོངས་ལ་ཨ་ནི་ངས་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཞོན་དཔལ་ལྡན་གྱི་ངོས་ནས་ཨ་ནི་ཚང་མ་ལ་དང་ཐོག་མ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་དེ་ནི་ད་ལྟ་དེ་དེ་རིང་དེ་ཧྥ་རན་སི་བོད་རིགས་ཚོགས་པ་གི་ཟློས་གར་དང་འབྲེལ་བའི་ནི་སྐད་ཆ་ཚིག་ཁ་ཤས་ཅིག་ཧྥ་རན་སི་གི་གསར་འགྱུར་བརྙན་འཕྲིན་ཁང་གི་བྱེད་རོགས་བྱས་ལ་ནི་ཟློས་གར་ཚོགས་པ་གི་སྐོར་ལ་ནི་སྐད་ཆ་ཚིག་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་ཧྥ་རན་སི་བོད་རིགས་ཚོགས་པ་གི་ཟློས་གར་འདི་འགོ་བཙུགས་ཡ་དེ་ཕྱི་ལོ་1999གི་ལོ་མཇུག་དང་2000ལོའི་བར་དེ་ལ་འགོ་བཙུགས་ཤག་སྐབས་དེའི་ད་སྦར་སིལ་དོན་གཅོད་སྐུ་ངོ་བཀྲ་ཤིས་ཕུན་ཚོགས་དང་། དེ་ནས་ད་ལྟ་འདི་བོད་རིགས་ཚོགས་པ་གི་ཚོགས་གཙོ་སྐབས་དེའི་གི་ཚོགས་གཙོ་རྒྱ་མཚོ་ལགས། འོ་རྣམ་པ་ཚོས་བཀའ་དྲིན་ད་ཨ་མ་རྗེ་བཙུན་པད་མ་ལགས་དང་ཨ་མ་སྐུ་ངོ་བསྟན་པ་ལགས་རྣམ་པ་གཉིས་དེ་ཕེབས་དེ་བྱས་བོད་རིགས་ཚོགས་པ་གི་ཟློས་གར་དེ་ཐོག་མ་དེ་ནས་འགོ་བཙུགས་ཤག་འགོ་བཙུགས་ཀྱི་ནང་གི་ད་ད་ལྟ་བར་དུ་བོད་རིགས་ཚོགས་པ་གི་ཚོགས་གཙོ་རིམ་བྱོན་དང་རྒྱུན་ལས་རིམ་བྱོན་མང་པོ་ཅིག་གི་སྐུ་ལས་བསྐྱོན། འོ་དཀའ་ངལ་རིམ་པ་ཅིག་བརྒྱབ་ཡིན་ནང་གི་ད་ད་ལྟ་འདི་ངའི་རྒྱབ་ལོགས་ན་འཁྲབ་བསྡད་མཁན་གི་བོད་ཚོགས་པ་གི་ཟློས་གར་དེ་ད་དེ་རིང་འདི་འདྲའི་གི་མིག་མཐོང་ལག་ཟིན་གི་འདི་འདྲའི་གི་གྲུབ་འབྲས་ཅིག་བྱུང་བསྡད་ཤག་ཡིན་ན་ད་ད་ལྟ་འདི་ང་ཚོ་གི་སྐབས་གི་བོད་ཚོགས་པའི་རྒྱུན་ལས་གི་ངོས་ནས་ནི་ད་ལྟ་གི་བོད་ཚོགས་པའི་ཟློས་གར་ལ་ནི་ཧ་ཅང་གི་ག་ཟེར་དགོས་ན་གལ་ཆེན་པོ་དང་ཅིག་དེ་འདྲའི་འདྲ་བོ་ཅིག་ག་དུས་ན་ར་ལྟ་གི་ཡོད། ག་ཅི་ཡིན་ཟེར་ན་ང་ཚོ་བོད་ཀྱི་རིག་གཞུང་ལ་ ཆ་ཤས་གལ་ཆེ་བ་ཅིག་མེད་དུ་མི་རུང་བ་ཅིག་དེ་ད་ལྟ་ད་ཟློས་གར་དེ་ཆགས་བསྡད་ཡོད་རེད། འོ་ཟློས་གར་ཆགས་བསྡད་ཡོད་ཙང་ཟློས་གར་གྱི་འཁྲབ་སྟོན་པ་རྣམ་པ་ཡིན་ན་རེད། རྒན་ལགས་རྣམ་པ་ཡིན་ན་རེད། དེ་ཚོ་ཚང་མ་གི་ད་བོད་རིགས་ཚོགས་པ་རྒྱུན་ལས་གི་ག་སོང་ན་ད་ཅིག་ང་རང་ཚོ་འཛིན་སྐྱོང་གི་འོག་ལ་ནི་ཁོ་རང་ཚོ་མང་པོ་ཅིག་གི་ད་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། ཟླ་བ་གཅིག་གི་ནང་ཐང་ད་བདུན་ཕྲག་གཟའ་ཉི་མ་རྟག་པར་ར་འདི་འཛོམས་ནང་གི་ད་དཀའ་ལས་མང་པོ་ཅིག་བརྒྱབ་ནང་གི་ད་ད་ལྟ་འདི་འོ་རྒྱབ་ལོགས་ན་འདི་ཅིག་འོ་འཁྲབ་བསྡད་པ་འདི་རེད། སྤྱི་ཡོངས་ནས་ང་ཚོ་གི་བོད་ཚོགས་པ་གི་ཟློས་གར་འདི་ད་ང་ཚོ་གི་སྐབས་ནས་ཡིན་ན་རེད། སྐབས་སྔོན་མ་ནས་ཡིན་ན་རེད། ཨ་ནི་ཕྱི་རྒྱལ་ཡུལ་གྱི་ཡུལ་གྲུ་ཁག་ལ་ད་སི་པན་རེད། ཨ་ནི་དེ་མཚམས་ལ་སྐབས་ཐོག་སྐབས་ཐོག་ལ་ཨ་ནི་ཚོགས་པ་གཞན་པ་དེ་འདྲའི་གི་ཡང་ཅིག་གཞས་འཁྲབ་གི་ཡོང་རོགས་བྱས་དེ་འདྲ་བྱས་ནང་གི་ཨ་ནི་འོ་དེ་འདྲའི་གི་འགྲོ་ཡ་གི་གོ་སྐབས་ཡང་མང་པོ་ཅིག་ཡོང་གི་ཡོད་རེད། ཧྥ་རན་སི་ནང་ལོགས་ལ་ཆ་བཞག་པ་ན་ཕྱི་གི་ཡུལ་མི་མང་པོ་ཅིག་ལ་ཨ་ནི་དངོས་གནས་དྲང་གནས་གི་ཅིག་བོད་ཀྱི་རིག་གཞུང་ལ་དམིགས་བསལ་གྱི་ཟློས་གར་དེ་ངོ་སྤྲོད་བྱེད་ཡ་ལ་ཧ་ཅང་གི་ཅིག་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་འདུག་དེའི་ནང་ནས་ཨ་ནི་ད་དུང་དེ་ང་རང་ཚོ་ག་ཟེར་དགོས་ན་དེ་ཁ་སང་ཉེ་ཆར་དེ་ཚོགས་ནོ་གི་ང་ཚོ་གི་བཙན་བྱོལ་ནང་གི་སློབ་གྲྭ་ཁག་ལ་རོགས་སྐྱོབ་བྱེད་རྒྱུ་ངའི་AIT ཚོགས་པ་དབུ་བརྙེས་ནས་ལོ་ངོ་40ཐམ་པ་འཁོར་ནོ་གི་མཛད་སྒོ་དེའི་སྒང་ལ་ཨ་ནི་ང་ཚོ་བོད་ཚོགས་པ་ནས་གི་དང་ཁོ་རང་ཚོ་ཚོགས་པ་གཉིས་མཉམ་འབྲེལ་གྱི་ཨ་ནི་ད་ལྟ་བོད་ཚོགས་པ་ཟློས་གར་མཉམ་ཞུགས་བྱས་གནང་གི་ར། དེ་དུས་ཀྱི་གཞས་སྣ་མང་པོ་ཞིག་འཁྲབ་སྟོན་བྱས་ཡོད་རེད། འཁྲབ་སྟོན་བྱས་པ་ལ་ཁེ་ཡང་མང་ཚོགས་ཀྱི་དངོས་གནས་དྲང་གནས་ཀྱི་ད་ཅིག་ཧྥ་རན་སི་གི་མི་ཡུལ་མི་མང་པོ་ཞིག་གིས་ཧ་ཅང་གི་དགའ་བོ་བྱས། འོ་དེ་འདྲ་བྱས་ཏེ་བསྔགས་བརྗོད་ཚད་མེད་གནང་གི་འདུག་དེ་ཡིན་ཙང་ང་ཚོ་བོད་ཚོགས་པ་རྒྱུན་ལས་ཡིན་ན་རེད། ད་ལྟ་གི་ཟློས་གར་རྒན་ལགས་ཡིན་ན་རེད། ཟློས་གར་འཁྲབ་སྟོན་པ་རྣམ་པ་ཡིན་ན་རེད། ད་སེམས་ཤུགས་དེ་ནང་ཡང་ཆག་གི་མེད། མ་འོངས་པ་ལ་ཡིན་ན་འདི་དུས་ཟློས་གར་ཚོགས་པ་འདི་ཡར་རྒྱས་དང་ཚགས་ཚུད་པོ། འོ་དེ་འདྲའི་གཏོང་ཡ་གི་ང་རང་ཚོ་ཚང་མ་ལ་ཡིན་ནི་འོ་ཅིག་ག་སོང་ན་འོ་སེམས་ཤུགས་དེ་འོ་དེ་ཡོད་ཡོད་པ་ཡིན་ཟེར་གོ་ནོ་དེ་ཡིན། དེ་ནས་ད་ལྟ་དེ་དམིགས་བསལ་གྱི་བཤད་ཡ་ཅིག་ལ་ཧྥ་རན་སི་གནས་སྡོད་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ཡིན་ནི་ཅིག་མ་འོངས་པ་ལ་ཡིན་ན་ར་ཅིག་ཟློས་གར་ཡིན་ན་རེད། ང་ཚོ་གི་བོད་ཡིག་སློབ་གྲྭ་རེད། གང་ཅིའི་ཐད་ལ་ཡིན་ནི་རྒྱབ་སྐྱོར་དང་མཐུན་འགྱུར་ད་ལྟ་བར་དུ་གནང་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ནི་རྒྱབ་སྐྱོར་དང་མཐུན་འགྱུར་མུ་མཐུད་དེ་ནི་སྔར་ལས་ལྷག་པ་ཅིག་གནང་རོགས་གནང་། ང་རང་ཚོ་རྒྱུན་ལས་ར་རྒན་ལགས་རྣམ་པ་རེ་ཚང་མ་ངོས་ནས་ཨ་ནི་མ་འོངས་པ་ལ་དཀའ་ལས་རྒྱག་ཡ་ར་མུ་མཐུད་དུ་ཡར་རྒྱས་ར་ཚགས་ཚུད་པོ་བཏང་ཡ་གི་འབད་བརྩོན་བྱེད་གི་ཡིན། ཐུགས་རྗེ་ཆེ། བསྟན་ཟླ་བ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་འདྲ་བོ་ཆ་བཞག་མེད་ན་ད་ལྟ་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་གི་ཟློས་གར་ནང་ནས་ཨ་ནི་རྒན་ཤོས་འདྲ་བོ་ཆགས་འདུག་དེ་ནས་དེ་ནི་ཁྱོད་རང་ཐོག་མར་དང་པོ་འདིར་སླེབས་པ་དང་དེའི་སྐབས་སུ་ཁྱོད་རང་སྐབས་སུ་ཅིག་ཟློས་གར་དང་ད་ལྟའི་གི་ཟློས་གར་གི་གནས་སྟངས་ཟེར་ན་རེད། ཁྱོད་རང་གི་མྱོང་ཚོར་ཟེར་ན་རེད། གནས་སྟངས་དེ་ཚོའི་སྐོར་ལ་ཁྱོད་གསུང་རོགས་གནང་དང་། ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་ཚང་མ་ཆེ་ལ། སྔོན་མ་ང་2016ལ་དེར་སླེབས་པ་ཡིན། 2016དེར་སླེབས་ནས་བོད་ཟློས་གར་ཚོགས་པ་གི་ནང་འཛུལ་ཞུགས་བྱས་ཡིན་ར། ཨ་ནི་ད་ལྟ་ད་ལོ་6ཙམ་ང་ཟིན་གྱི་འདུག་སྔོན་མ་ཡིན་ན་ང་ཚོ་བོད་ཟློས་གར་ཚོགས་པ་ནང་ལ་ང་ཚོ་མི་རྒན་པ་ང་ཚོ་ཅོ་འཇམ་དཔལ་དང་ཨ་ཅག་གཡང་འཛོམས། སྐལ་བཟང་རྒྱལ་དང་ང་ཚོ་མི་རྒན་པ་དཔེ་མང་པོ་ཡོད། ལགས་སོ། ཨ་ནི་འོ་དེ་དུས་ང་རང་ཆུང་ཤོས་རོ་རེད་ཤག་ར། ཨ་ནི་སྦྱང་ཡག་གི་གོ་སྐབས་དཔེ་བཟང་པོ་ཅིག་རག་སོང་ར། ཅོ་འཇམ་དཔལ་དང་ཨ་ཅག་གཡང་འཛོམས། སྐལ་བཟང་རྒྱལ་རོ་ཞིག་ན་རྒྱ་གར་ནས་ཁོ་རང་ཟློས་གར་འཁྲབ་སྟོན་པ་ཡིན་ཙང་ཨ་ནི་ཁོང་ཚོ་ལ་མིག་དཔེ་ལྟ་ནས་ནི་སྦྱང་ཡག་དཔེ་གོ་སྐབས་བཟང་པོ་རག་སོང་ར། ཨ་ནི་ད་ལྟ་རོ་ཅིག་དཔེར་ན་ཆ་བཞག་ན་ང་ཚོ་བོད་པ་ཆུང་བ་དཔེ་མང་པོ་གིས་འཛུལ་ཞུགས་གནང་གི་འདུག་ར། ག་ཅི་ལབ་ན་ཁོ་རང་ཚོ་གིས་ད་དཔེ་བཞག་ནས་ཁོ་རང་ཚོ་གི་ལམ་ཁ་བཏོད་ནས་ཨ་ནི་བོད་པ་ཆུང་བ་ལ་དབྱིངས་སླེབས་ནས་ནི་ང་ཚོ་འཛུལ་ཞུགས་བྱེད་མཁན་ད་ལྟ་ཁྱོན་བསྡོམས་བུ་མོ་20ཆེ་ར། ཨ་ནི་བུ་10དེ་འདྲའི་ད་ལྟ་ང་ཚོ་འཛུལ་ཞུགས་བྱེད་ཀྱི་ཡོད། ཨ་ནི་འོན་ཏེ་དངོས་གནས་ཁོ་རང་ང་ར་ཁ་ལ་འོར་ད་ བསོད་ནམས་རེད་ན་འདྲ་རེད། ལམ་སྟོན་སྟོན་ཡ་ལ་ཨ་ནི་གོ་སྐབས་བཟང་པོ་ཞིག་འདུག་ར། ང་འདྲ་བོ་བྱས་ན་རེད། ཨ་ནི་ཨ་ཅག་ཚེ་རིང་སྒྲོལ་དཀར་ཡིན་ན་རེད། བསྟན་འཛིན་ཡིན་ན་རེད། ད་ད་ལྟ་ང་ཚོ་གི་གསུམ་གྱི་འགན་འཁྱེར་ནས་ཨ་ནི་ཁོང་ཚོ་ལ་གཞས་བསླབ་ཡ་བཏང་ཡ་འཁྲབ་ཡ་ཚང་མ་མུ་མཐུད་ནས་བྱེད་བསྡད་ཡོད། འོ་འདི་ཁྱད་པར་མཐོང་སོང་། ག་ལ་ན་སྔོན་མ་ཡིན་ན་ང་ཚོ་མི་རྒན་པ་བྱས། ད་ད་ལྟ་ཡིན་ན་རྦད་ཁོ་རང་སྤུ་གུ་གཞོན་པ་གི་ཚང་མ་གི་ཁེངས་བསྡད་ཡོད། འོ་འདི་ཁྱད་པར་འདྲ་ཞིག་མཐོང་སོང་། ལགས་སོ། བཟང་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་འདྲ་བོ་ཅིག་ན་ད་ལྟ་ལོ་ཆུང་ཆུང་ཞེ་དྲག་རེད་ཤག་ཨ་ནི་བོད་རིགས་ཚོགས་པའི་ཟློས་གར་ནང་ལ་ཡ། ཨ་ནི་ཐོག་མ་དེ་ལ་ཡ་ག་འདྲ་འདྲ་བོ་བྱས་ནས་ཨ་ནི་སླེབས་ཡིན། ཨ་ནི་ད་ལྟ་ཁྱོད་རང་ཟློས་གར་ལ་སླེབས་བྱས་ནས་ཁྱོད་རང་ལ་ཅིག་མྱོང་ཚོར་འདྲ་བོ་ཅིག་ག་རེ་བྱུང་སོང་། ཨ་ནི་ཁྱོད་རང་ཟློས་གར་ནང་ཞུགས་ནས་བྱས་ནས་དེ་གལ་ཆེ་ལོས་འདྲ་བོ་ཅིག་ག་རེ་མཐོང་སོང་། དེ་སྐོར་ལ་ཁྱོད་གསུང་རོགས་གནང་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་བཟང་མོ་ཡིན། ང་ལོ་20་ཡིན། ཨ་ནི་ཐོག་མ་ད་ང་དེ་ཧྥ་རན་སི་ལ་ནི་2014་ལ་སླེབས་ཡིན། 2014་མ་རྫོགས་སྔོན་ལ་སླེབས་ཡིན་ར། ཨ་ནི་དེ་ནས་དང་པོ་ང་དེ་ལ་སླེབས་བསམ་བློ་དེ་ག་འདྲ་འཁོར་སོང་ན། དང་པོ་ང་དེ་ལ་ང་བོད་ཡིག་སློབ་གྲྭ་ད་གཟའ་ཉི་མ་རྟག་པར་བོད་ཡིག་སློབ་གྲྭ་ཡོད་པ་ཧ་གོ་སོང་། ཨ་ནི་དེ་རྗེས་ལ་ནི་ཉིན་གུང་རྒྱབ་ལ་ཡང་ང་ག་རེ་ཡིན་མིན་ཧ་གོ་མེད། ང་ཚོ་ཁ་ལག་དེ་ལ་ཉིན་གུང་ཁ་ལག་ཟ་ནི་ནང་ལ་ཏག་ཏག་ལོག་འགྲོ་གོ་ར། ཨ་ནི་ཆུང་ཆུང་ར། ཨ་ནི་དེ་རྗེས་ལ་ནི་ངའི་ཇི་ལྟར་རོགས་པ་ག་ཅིག་པཱ་ལགས་ཀྱིས་ཧ་གོ་ས་ར། དེ་ཉིན་གུང་རྒྱབ་ལ་དེ་ལ་ཟློས་གར་ཚོགས་པ་ནི་ད་བོད་གཞུང་ཟློས་གར་ཚོགས་པ་རྒྱ་གར་ལ་ཡོད་ནི་ད་རྙིང་པ་འགྲོ་ཁ་ཤས་ཅིག་དེ་ལ་ཡོད་ནི་ཁོང་ཚོ་གིས་གཞས་བསླབ་ཀྱི་ཡོད། ཨ་ནི་དེ་འགྲེལ་བཤད་རོགས་རྒྱབ་ས་ར། ཉིན་གུང་རྒྱབ་ལ་ནི་དེ་བོད་པ་ཇི་ལྟར་རྗེས་མ་ནི་དུས་ཆེན་དང་འགྲོ་སླེབས་དུས་ཁོ་རང་ཚོ་འཁྲབ་སྟོན་བྱེད་ཡོད་དང་འགྲོ་འགྲེལ་བཤད་རོགས་རྒྱབ་ས་ར། ཨ་ནི་ང་ཆུང་ཆུང་ནས་གཞས་ལ་དགའ་བོ་ཡོད། གཞས་བཏང་ཡ་དགའ་བོ་ཡོད། འཁྲབ་ཡ་དགའ་བོ་ཡོད། ཨ་ནི་ང་བསམ་པ་ད་རྒྱ་གར་ལ་ད་འདྲ་རོ་ཞུ་མང་པོ་མང་པོ་འཁྲབ་པའི་དུས་ཚོད་རོ་རག་མ་སོང་། ཆུང་ཆུང་དེ་སླེབས་ར། ཨ་ནི་འོ་ཕྱིན་ནས་ད་ང་བསམ་བློ་ནང་ལ་ནི་ང་དེ་ལ་སླེབས་ནས་ནི་ང་གཞས་གཅིག་སྦྱང་དགོས་བསམ་སོང་། འདི་ག་ལ་བསླབ་མཁན་བི་ནས་ད་ཏོག་ཙམ་ཆེན་པོ་འགྲོ་ར། ད་ཡག་པོ་རོ་བསླབ་མཁན་འགྲོ། བོད་གཞུང་ཟློས་གར་ཚོགས་པ་རྙིང་པ་འགྲོ་ཡིན་ཙང་ནི་སྦྱང་མཁན་འགྲོ། ནི་ང་དེ་སླེབས་ཡིན། ནི་དེ་སླེབས་དུས་ནི་དང་པོ་མཐོང་དུས་ཙམ་པ་ལ་ནི་རྒན་གཡང་འཛོམས་ལགས་མཐོང་སོང་ར། ནི་ང་རྒན་གཡང་འཛོམས་ལགས་དང་ནི་རྒན་འཇམ་དཔལ་ལགས་ཡིས་བསླབས་སོང་། དང་པོ་ནི་ཁོང་ཚོ་ནི་ད་ང་ལ་ད་དང་པོ་འགྲོ་སྟངས་ནི་རྐང་པ་འགྲོ་སྟངས་ནི་ཞིག་ནས་གཞས་འདི་ཚོ་ཚང་མ་བསླབ་བྱས་སོང་། ནི་འོ་དེ་དཔེ་བཀའ་དྲིན་ཆེན་པོ་ཡིན། ནི་ཁོང་ཚོ་གིས་ང་དཔེ་མང་ད་ལོ་དཔེ་མང་པོ་བསླབས་རེད། ལོ་2015་ནས་ཞིག་ནས་ང་ད་ལྟ་བར་དུ་བསླབས་རེད། ནི་འོ་དེ་དུས་ང་ལོ་12་འགྲོ་རེད་ར། ཨ་ནི་འོ་དེ་དུས་ཞིག་ད་ལྟ་བར་དུ་བསླབས། ནི་ང་དཔེ་བཀའ་དྲིན་ཆེན་པོ་ཡིན་སོང་། ནི་ང་དེ་སྒང་ལ་ནི་གཞས་སྦྱང་སྦྱང་བྱས་བྱས་ནས་ནི་ད་ད་ལྟ་བར་དུ་བསྡད་བསྡད་ཡོད་ར། ནི་ངའི་རེ་བ་ལ་ནི་ང་རང་མི་ནས་རྗེས་མ་ཆེན་པོ་ཆགས། ནི་ཆེན་པོ་ཆགས་ནས་ནི་རྒན་གཡང་འཛོམས་དང་ནི་རྒན་པད་མ་ལགས་ནི་ཨ་ཅག་ཚེ་རོགས་ཁོང་ཚང་མ་གིས་ཁོང་ཚོ་འགྲོ་ད་ང་རང་ཆེན་པོ་ཆགས་ནས་རྗེས་མ་ཡང་ཧྥ་རན་སི་ལ་ཡང་སྤུ་གུ་རྗེས་མ་ཆུང་ཆུང་འགྲོ་ཡོད་ར། ཡང་ཁོང་ཚོ་ལ་མི་ནས་ང་རང་གིས་རྗེས་མ་བསླབ་པའི་ག་ཅིག་ད་དམིགས་ཡུལ་འགྲོ་ཡོད། ནི་ག་ཡིན་ན་ང་ཚོ་བོད་པ་རིག་གཞུང་འདི་ཚོ་ར། ནི་བོད་པ་རིག་གཞུང་ཡིན་ཙང་ནི་ཁོང་ཚོ་ཁོ་རང་ཚོ་ལ་མར་འགྲེལ་བཤད་འགྲོ་རྒྱག་ནི་ཁོ་རང་ཚོ་སློབ་གྲྭ་བི་ནས་ནི་སློབ་གྲྭ་ལ་ཁོ་རང་ཚོ་དུས་ཆེན་འགྲོ་ཡོད་ཤེས་སོ་སོ་བོད་པ་འདི་མར་ངོ་སྤྲོད་བྱེད་ཐུབ་ར་སོ་སོ། ཨ་ནི་འོ་འགྲོ་བསམ་བློ་འགྲོ་ཡོད། ཨ་ད་འགྲོ་ཡིན་ན་ནི་ད་གར་ལོག་ན་ནི་ང་རང་མི་ནས་སྔོན་མ་གཞས་མང་པོ་འཁྲབ་དུས་ཙམ་པ་ལ་ནི་སློབ་གྲྭ་ལ་དེ་གཟའ་ལྷག་པ་དང་ང་ཚོ་ལྷག་དཀར་འགྲོ་ཡིན་དུས་ཙམ་པ་ལ་ནི་ང་རང་ཕྱུ་པ་གྱོན་ནས་འགྲོ་འགྲེལ་བཤད་རོ་ཏིས་ཏིས་གས་ཡོད་ར། ནི་ཁོང་ཚོ་མི་ནི་ད་འཛིན་གྲྭ་ཚོགས་དུས་ཙམ་པ་འཛིན་གྲྭ་གྲོལ་བ་དང་ནི་ང་ལས་རེད། ཁྱོད་ཚོ་གཞས་ག་འདྲས་འགྲོ་ཡོད་རེད་འགྲོ། ནི་ངེད་ཀྱིས་ཁོང་ཚོ་ལ་བི་ཌིའོ་རོ་སྟོན། ནི་ང་རང་ཡི་ཏིས་ཏིས་འཁྲབ་ཡིན་འགྲོ་བྱེད་དུས་ཙམ་པ་ལ་ནི་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ར། ནི་ད་དམིགས་ཡུལ་གཙོ་བོ་ལ་ན་ད་ང་རང་ད་ཁ་ལོ་ད་བོད་པ་དེ་རིག་གཞུང་དེ་མར་སྟོན་མཁན་གྲུབ་འདུག་ཞེས་བོད་པ་འདྲ་ཡོད་རེད་ལ། ནི་དཔེར་ན་ཕྱིན་ད་ལྟ་ཟློས་གར་ཚོགས་པ་ཡིན་ན་ང་ཚོ་ད་ཨིན་སི་ཊ་གྷ་རམ་ནང་ཨེ་ཀའུན་ཊི་ཅིག་ཡོད་ར། ཨ་ནི་ཁོང་ཚོ་འོན་ཏེ་མཐུད་ནས་དེ་དང་ཨ་ནི་ཅོ་ནོར་བཟང་གིས་ནི་ཁ་ལོ་ད་མི་ལ་འབྲེལ་བ་བྱས། ནི་ང་ཚོ་ཧྥ་རན་སི་གི་ཕྱི་ལོགས་འགྲོ་ད་ཧྥ་རན་སི་ག་ཅིག་མི་དེ་ཚོ་ལ་ནི་ང་ཚོ་གཞས་སྟོན་ག་འགྲོ་ད་གཞས་འཁྲབ་ག་འགྲོ་རེད་ང་ཚོ། ཁོང་ཚོ་མི་ནས་ནི་ང་ཚོ་ལ་གཞས་འཁྲབ་རོགས་བྱེད་ད་ལ་ནི་འགྲོ་ལ་ནི་ད་ཨེ་འདྲ་བྱས་ནས་ང་ཚོ་བོད་པ་རིག་གཞུང་དེ་མར་ཁྱབ་སྐོར་ར་ནི་འོན་ཏེ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་བསྟན་འཛིན་ལྷ་མོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ད་ལྟ་སྐབས་སུ་བབས་པའི་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་ནང་ལ་འདུག་ཨ་ནི་ལོ་ཆུང་ཆུང་ཞེ་དྲག་རེད་བཞག་དེ་འདྲ་ཡིན་དུས་ཀྱི་གཞས་དེ་ཚོ་ཡག་པོ་ཞེ་དྲག་ནམ་རྒྱུན་འཁྲབ་བསྡད་འདུག་དེ་འདྲ་ཡིན་དུས་ཁྱོད་རང་དང་པོ་གཅིག་བོད་རིགས་ཚོགས་པའི་ཟློས་གར་ནང་ལ་ཡ་ཨ་ནི་འཛུལ་ཡག་གི་བསམ་བློ་འདྲ་བོ་ཅིག་ག་འདྲ་འཁོར་སོང་། འདི་ནང་འཛུལ་བྱས་ནས་ཁྱོད་རང་གི་ནམ་རྒྱུན་ག་རེ་ག་རེ་བྱེད་ཀྱི་ཡོད། ཨ་ནི་ཟློས་གར་ཚོགས་པ་ནང་འཛུལ་ཡག་གི་དེ་ད་ཅིག་གཞས་འཁྲབ་སྟོན་བྱས་ཡ་དེ་ཚོ་ཁྱོད་རང་གི་གལ་ཆེ་ལོས་ག་འདྲ་འདྲ་ཅིག་མཐོང་གི་འདུག་ད་ང་རང་བོད་རིགས་ཚོགས་པ་ཡི་ཟློས་གར་ནང་འཛུལ་ནས་ལོ་གཅིག་མ་ཟིན་འགྲོ་སོང་། ཨ་ནི་དང་པོ་ང་རང་འདོད་པ་ག་འདྲས་སླེབས་ལབ་ན། ང་འདིར་སླེབས་ནས་ད་ལོ་གསུམ་ལྷག་ཙམ་འགྲོ་གི་མ་རེད། ཨ་ནི་ཧྥ་རན་སི་ལ་ཆ་མཚོན་ན་ཨ་ནི་ཚོགས་པ་ཡག་ཤོས་དེ་བོད་རིགས་ཚོགས་པ་ཆགས་བསྡད་འདུག་ཟློས་གར་ད་སོ་སོ་གཞས་འཁྲབ་པའི་དང་ག་རེ་ཡིན་ན་ད་གོ་སྐབས་དང་ཨ་ནི་མཐུན་རྐྱེན་དང་ཚང་མ་གང་ཅིའི་ཐོག་ནས་ཡག་པོ་འདུག་ཨ་ནི་འོ་བྱས་ནས་ང་རང་གིས་ད་ང་རང་ཆུང་ཆུང་ནས་མ་གཞི་གཞས་འཁྲབ་པའི་དང་བཏང་ཡ་ལ་ཧང་སང་དགའ་བོ་ཡོད། ཨ་ནི་འོ་བྱས་ནས་ད་ང་རང་གིས་འོ་དེ་གོ་སྐབས་འདི་ལེན་པ་ཡིན། ཨ་ནི་ད་འདི་ནང་འཛུལ་ནས་ལོ་གསུམ་འགྲོ་སོང་། ཨ་ནི་ད་འདི་ལ་ང་ཚོ་གཟའ་ཉི་མ་འཆར་ཅན་འགྲོ་དེ་ལ་ནི་གཞས་སྦྱང་ག་ཡོང་གི་རེད། ཨ་ནི་ང་ཚོ་དུས་ཆེན་དང་དུས་ཆེན་བོད་པ་གི་དུས་ཆེན་ཚང་མ་ལ་ང་ཚོ་ནི་བོད་རིགས་ཚོགས་པ་གི་ངང་ནས་ནི་གཞས་མང་པོ་འཁྲབ་དགོས་རེད། ཨ་ནི་འོ་དེ་ཚོ་ང་ཚོ་གཟའ་ཉི་མ་རྟག་པར་སྦྱང་དགོས་རེད། ཨ་ནི་ད་ག་རང་རེད། སྐལ་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཁྱོད་རང་ད་ལྟ་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་ནང་ལ་ཡ་ཞུགས་བྱས་ནས་འདུག་འཁྲབ་སྟོན་གནང་བསྡད་ཤག་དེ་ནས་འདི་ཁྱོད་རང་དང་པོ་འདི་ལ་ཡ་ག་འདྲ་འདྲ་ཅིག་སླེབས་ཡིན། ཨ་ནི་ཁྱོད་རང་ཚོ་འདི་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ཁྱོད་རང་ཚོ་ལ་གཞས་དེ་ཚོ་བསླབ་ཡ་དེ་ཚོ་སུས་བསླབ་ཀྱི་ཡོད་རེད། ཨ་ནི་ཁྱོད་རང་འདི་ཟློས་གར་ནང་ཞུགས་དགོས་ཡ་དེ་གལ་ཆེ་ལོས་འདྲ་བོ་ཅིག་མཐོང་སོང་། ཅིག་གསུང་རོགས་གནང་དང་། ཨ་ནི་ང་འདྲ་བོ་ཅིག་ཡིན་ན་ཁྱོད་རང་ཧྥ་རན་སི་ལ་སླེབས་ཚར་འགྲོ་གི་ཡིན། ད་ཟླ་བ་བརྒྱད་འགྲོ་གི་འདུག་ར། ལགས་སོ། ཨ་ནི་ང་རང་བོད་རིགས་ཚོགས་པ་ལ་ན་ང་རང་ཉི་མ་སློབ་གྲྭ་གཅིག་པ་རོགས་པ་བྱས་ཡོད། ཨ་ནི་ལགས་སོ། མོ་རང་གིས་ངོ་སྤྲོད་གནང་སོང་ར། ང་ཚོ་འདུག་ཟློས་གར་སྦྱོང་བརྡར་བྱེད་དགོས་རེད། གཟའ་ཉི་མ་ཉི་མ་རེད། ཨ་ནི་ང་རང་འདྲ་བོ་བྱས་ན་ཉི་མ་བལ་ཡུལ་ལ་བསྡད་ཡོད། ལགས་སོ། ཨ་ནི་བལ་ཡུལ་ལ་ཉི་མ་ང་རང་ཡིན་ན་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ཡི་ཚོགས་མི་ར་ཞིག་ཡིན། ད་ད་ལྟ་ཡིན་ན་ཚོགས་མི་ཟུར་པ་རེད་བ། ཨ་ནི་ང་རང་གཞས་དང་ཞབས་བྲོ་ལ་དགའ་བོ་བྱས། ཨ་ནི་ད་དེ་འདྲའི་ཐག་རིང་པོ་ས་ཆ་ཐག་རིང་པོ་སླེབས་ཡིན་ནའི་ད་སོ་སོ་གི་ཤེས་ཡོན་སློབ་སྦྱོང་དེ་ཨ་ནི་སྦྱང་རྒྱུ་དེ་སྔོན་མ་ནས་ཨ་ནི་དེ་ཚོ་དྲན་པ་མ་བརྗེད་ཆེད་དུ་ཨ་ནི་བསྐྱར་དུ་སྦྱོང་བརྡར་བྱས་དང་དེ་ཚོ་བྱེད་ཆེད་དུ་ཨ་ནི་ང་རང་འདུག་སྟེ་བོད་ཀྱི་ཟློས་གར་ཚོགས་པ་ལ་ཨ་ནི་འདུག་བསྐྱར་དུ་ཡང་ཨ་ནི་སླེབས། ཨ་ནི་ཡང་གོ་མ་སྦྱོང་བརྡར་བྱེད་ག་སླེབས། ཨ་ནི་ང་རང་ཚོའི་དགེ་རྒན་དེ་ལ་ཟློས་གར་ཟུར་པ་ཨ་ཅག་ཚེ་རིང་སྒྲོལ་དཀར་ལགས་མོ་རང་ཡོད་རེད། ཨ་ནི་མཉམ་དུ་ཨ་ནི་སྦྱང་མཁན་སློབ་གྲྭ་ཕྲུ་གུ་མང་པོ་འདུག་ང་རང་ཅིག་ན་སྦྱོང་བརྡར་ཆ་ཡ་ཆ་ཨ་ནི་ང་རང་ཤེས་ཀྱི་ཁ་ལ་སློབ་སྦྱོང་དེ་ཚོ་ཨ་ནི་གཞན་པ་ཆུང་བ་ང་རང་ཆུང་བ་དང་དེ་ཚོ་ལ་བསླབ་པས། ཨ་ནི་འདི་འདྲས་ཕྱིན། ཨ་ནི་འདི་ཕྱིན་ན་ཨ་ནི་ཚང་མ་གིས་ཤེས་འགྲོ་ར། དེ་ལ་ཡོད་མཁན་སུ་ཡིན་ན་ཨ་ནི་ང་རང་ཆ་ནི་ན་བོད་ཀྱི་ད་རིག་གཞུང་འདི་ཚོ་གཞས་འཁྲབ་པའི་དང་བཏང་ཡ་འདི་འདྲའི་གླུ་རྣམ་ཐར་ཟློས་གར་འཁྲབ་ཡ་མང་པོ་ཡོད་རེད། འདི་ཚོ་མི་ད་རྒན་པ་ནས་ཆུང་བ་ལ་འདི་འགྲོ་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དངོས་གནས་བོད་རིགས་ཀྱི་ད་རིག་གཞུང་འཁྲབ་པའི་ད་ལྟ་བཏང་ཡིན་ན་ག་རེ་ཡིན་ན་མིན་ན་འདི་ཚོ་གལ་ཆེན་པོ་རེད་ར། ཨ་ནི་ང་རང་ངོས་ནས་འདི་སྲུང་སྐྱོབ་བྱས་ཏེ་དངོས་གནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་བསྐྱར་དུ་སླེབས་ཡིན། ཨ་ནི་བསྐྱར་དུ་བྱེད་ཀྱི་ཡིན། ལགས་སོ། ཨ་ནི་ཁྱོད་རང་གིས་ཅིག་གཞས་བཏང་ཡ་དང་འཁྲབ་ཡ་མ་ཚད་པའི་ཁྱོད་རང་གིས་བོད་ཀྱི་རོལ་དབྱངས་དེ་འདྲའི་མང་པོ་ཤེས་ཀྱི་ཡོད་ས་རེད། ཁྱོད་རང་རོལ་དབྱངས་ག་རེ་ག་རེ་ཤེས་ཀྱི་ཡོད་ན། ཨ་ལས་ང་དང་པོ་སློབ་གྲྭ་ལ་སྒྲ་སྙན་དང་དབྱངས་ཅན་སྦྱངས་ཡིན་ར། ལགས་སོ། ཨ་ནི་དེ་དང་པོ་ད་དོ་རེ་མི་ཕ་ལབ་ར། ཨ་ནི་བེ་སིག་དེ་ཨ་ནི་དོ་རེ་མི་ཕ་སློབ་གྲྭ་ལ་སྦྱངས། ཨ་ནི་དོ་སོ་སོ་སྦྱོང་བརྡར་བྱས། ཨ་ནི་དགེ་རྒན་མང་པོ་ཡོད་ནས་ཨ་ནི་བཏང་སྟངས་དེ་འདྲའི་མང་པོ་ཡོད་དེ་འདྲའི་སྦྱངས་ཡིན། འོ་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་རྒན་ལགས། པད་མ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་ནང་ལ་ཅིག་ལོ་ཆུང་ཆུང་དཔེ་མང་པོ་ཅིག་འདུག་མཉམ་ཞུགས་བྱས་བཞག་ཨ་ནི་ཁྱོད་རང་འདྲ་བོ་ཆ་བཞག་པས་ན་ཨ་ནི་འདི་ལ་ཡ་ མཉམ་ཞུགས་བྱེད་ཡ་དེ་ཁྱོད་རང་ག་འདྲ་འདྲ་ཅིག་སླེབས་ཡིན། ཨ་ནི་འདི་ནང་ལ་ཁྱོད་རང་གིས་ག་རེ་ག་རེ་བྱེད་ཀྱི་ཡོད། ཨ་ནི་ཟློས་གར་ནང་ལ་ཞུགས་དགོས་ཡ་དེ་ཁྱོད་རང་གིས་གལ་ཆེ་ལོས་འདྲ་བོ་ཅིག་མཐོང་གི་འདུག་ཟློས་གར་ནང་ལ་ང་ལོ་གསར་གྱི་རྗེས་ལ་འཛུལ་ར། ཨ་ནི་ང་ཚོ་གཞས་ཡག་པོ་བསླབ་ཀྱི་འདུག་ཨ་ཅག་དང་གཞས་བསླབ་མཁན་ཚོ། ཨ་ནི་ཟློས་གར་ནང་འཛུལ་ནས་ཁེ་བཟང་ག་རེ་རག་གི་འདུག་ལབ་ན། གོ་སྐབས་མང་པོ་རག་གི་འདུག་གཞས་འཁྲབ་ར། ཨ་ནི་སི་ཊེཇ་སྒང་གོ་སྐབས་མང་པོ་རག་གི་འདུག་གཞས་འཁྲབ། སྐྱིད་པོ་འདུག་ཨ་ཅག་གཞས་ཡག་པོ་ཡག་པོ་བསླབ་ཀྱི་འདུག་གཟའ་ཉི་མ་རྟག་པར་གཞས་ཡག་པོ། ཆོས་དབྱངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་འདྲ་བོ་ཆོས་དབྱངས་དཔེ་ལོ་ཆུང་ཆུང་དཔེ་རེད་བཞག་དེ་འདྲ་ཡིན་དུས་ད་ལྟའི་སྐབས་སུ་བབས་པའི་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་ནང་ལ་འདུག་སེ་མཉམ་ཞུགས་བྱས་བྱས་ནས་ཨ་ནི་ཟློས་གར་འཁྲབ་སྟོན་པ་རེད་བཞག་དེ་འདྲ་ཡིན་དུས་ཁྱོད་རང་དང་པོ་འདི་ལ་ཡ་ཟློས་གར་ནང་ལ་བསམ་བློ་ག་རེ་འདྲ་བོ་ཅིག་འཁོར་ཡིན། ཨ་ནི་འདི་ལ་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་ནང་སླེབས་བྱས་ནས་ཁྱོད་རང་ལ་ཅིག་གཞས་འཁྲབ་ཡ་ད་དེ་ཚོ་སུས་བསླབ་གི་ཡོད་རེད། ཨ་ནི་ནམ་རྒྱུན་ནས་ཁྱེད་རང་ཚོ་ག་འདྲ་འདྲ་བྱེད་དགོས་རེད་ཅིག་གསུང་རོགས་གནང་དང་། ད་ཟློས་གར་ཚོགས་པ་ནང་འཛུལ་ནས་ད་ཟླ་བ་ཁ་ཤས་ཤིག་འགྲོ་སོང་ར། ལགས་སོ། ཨ་ནི་གཞས་ལ་མི་ད་ཨ་ཅག་ཚེ་རིང་ཚེ་ལ་འདུག་ལགས་སོ། ད་ང་སྤྱིར་བཏང་ནས་ང་གཞས་འཁྲབ་པའི་ཡོད་གོ་ཡོད། ཨ་ནི་ག་རེ་ཟློས་གར་ཚོགས་པ་ནང་འཛུལ་ནས་སྐྱིད་པོ་བྱུང་སོང་། ལགས་སོ། ཀརྨ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། ཁྱོད་རང་ད་ལྟ་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་ནང་ལ་ཞུགས་བྱས་ནས་འདུག་གཞས་སྦྱངས་དང་སྦྱང་བཞིན་པ་རེད་བཞག་ཨ་ནི་ཁྱོད་རང་ག་དུས་སླེབས་ཡིན། ཨ་ནི་ཁྱོད་རང་འདི་ནང་ལ་ནམ་རྒྱུན་ག་འདྲ་འདྲ་བྱེད་ཀྱི་ཡོད། ཨ་ནི་འདི་ནང་ཁྱོད་རང་ལ་ཅིག་སླེབས་བྱས་ནས་ཅིག་ཚོར་སྣང་འདྲ་བོ་ག་རེ་ཡོད་ཅིག་གསུང་རོགས་གནང་། དེ་ང་དེ་ལ་སླེབས་ནས་གཞས་ཟློས་གར་ཚོགས་པ་ནང་འཛུལ་ནས་ལོ་གཅིག་ཡག་པོ་འགྲོ་བ་མ་རེད། ལགས་སོ། དེ་ཟློས་གར་ཚོགས་པ་ནང་འཛུལ་ནས་ང་ཟླ་བ་གཉིས་ཙམ་འགྲོ་བ་རེད། ནས་ང་ཟློས་གར་ཚོགས་པ་འཛུལ་ནས་ང་གཞས་སྒང་ལ་དབྱིངས་འགྲོ་རུ་ཨེ་འདྲ་རུ་སླེབས་ས། ང་ཉི་མ་རྒྱ་གར་སྐབས་སུ་སློབ་གྲྭ་ལ་བོད་གཞས་འདྲ་བོ་དང་ཨེ་འདྲ་འཁྲབ་ཀྱི་ཡོད། ཨ་ནི་ལྷ་མོ་འདྲ་བོ་དང་ཨེ་འདྲ་དཔེ་མ་སྲིད་ད་ཨེ་འདྲ་ང་ཡོད་དབྱིངས་ཡོད། ཨ་ནི་ད་ཟློས་གར་ཚོགས་པ་ནང་འཛུལ་ནས་ད་དེ་པྲོ་ཕི་རུ་སླེབས་ཡོད། ཨ་ནི་གཞས་འདྲ་བོ་འཁྲབ་རོགས། ཨེ་འདྲ་རུ་ད་གཞས་འདྲ་བོ་འཁྲབ་ད་འཛུལ་ཞུགས་རུ་ཞིག་ཨ་ནི་བོད་གཞས་སྒང་ལ་ཡོད་ར། ཨ་ནི་ད་ག་རང་རེད། བསྟན་ཤེས་རབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ད་ལྟ་སྐབས་སུ་བབས་པའི་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་ནང་ལ་གཞས་འཁྲབ་ཡས་དང་དེ་འདྲ་བྱས་བསྡད་བཞག་དེ་འདྲ་ཡིན་དུས་ཁྱོད་རང་འདི་ཟློས་གར་ནང་ཞུགས་བྱས་ནས་མྱོང་ཚོར་འདྲ་བོ་དང་ཁྱོད་རང་ག་དུས་སླེབས་མིན་དེ་ཁྱོད་གསུང་རོགས་གནང་དང་། ཨོ་ང་ད་ལྟ་འདི་ལ་ཟློས་གར་ནང་སླེབས་ནས་ལོ་གཉིས་གསུམ་འགྲོ་གི་འདུག་ར། ལགས་སོ། 2019ནང་ལ་ཕེབས་ཡིན། ཨ་ནི་ད་ལྟ་འདི་ལ་གཞས་ལ་ན་མི་སྤུ་གུ་མང་པོ་ཡོད་ན་ཡོད་ར། གཞས་ཚང་མ་ལ་གོ་སྐབས་རག་གོ་རེད་ར་ཚང་མ་ལ། ལགས་སོ། ཨ་ནི་གཞས་ད་ལྟ་འདི་ལ་ཡག་པོ་འདུག་ཡག་པོ་འགྲོ་གི་འདུག་གཟའ་ཉི་མ་རྟག་པར་སླེབས་གོ་ར། འདི་ལ་ཆུ་ཚོད་2པ་ནས་འགོ་བཙུགས་གོ་རེད། ཨ་ནི་དགོང་དག་ཆུ་ཚོད་6པ་བར་དུ་གཞས་སྦྱངས་བསྡད་གོ་ར་ང་ཚོ། ཀརྨ་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ད་ལྟ་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་ནང་གཞས་སྦྱང་ཡ་དང་དེ་འདྲ་བྱེད་བསྡད་འདུག་དེ་ནི་ཁྱེད་རང་ག་དུས་འདིར་སླེབས་ཡིན། ཨ་ནི་འདིར་སླེབས་ནས་ཁྱེད་རང་ཅིག་ཚོར་བ་འདྲ་བོ་ག་འདྲ་ཞིག་བྱུང་སོང་། ཚོར་སྣང་ཅིག་ཡོད་ར། ང་འདི་ནང་འཛུལ་ནས་ལོ་གཅིག་འགྲོ་རྒྱུ་ར་ཡ། སྔོན་མ་ག་ཅིག་ནོ་བེལ་པིས་པ་རའི་ཛི་ལ་ང་འཁྲབ་རག་སོང་ར་ཡ། ལགས་སོ། ཨ་ནི་འཛུལ་དུས་ཙམ་པ་ད་བོད་གཞས་ག་ཅིག་འཁྲབ་ཡ། སྔོན་མ་ནི་ཏིས་ཉོབ་ཀྱི་ཡོད། ད་སྐྱིད་པོ་འདྲ་ཆགས། ཨ་ནི་ད་བོད་པ་ག་ཅི་ཡ་གཞས་སྣ་ཁ་འདྲ་མི་འདྲ་ཤེས་ཀྱི་འདུག་ལགས། སྒོར་གཞས་གཅིག་པོ་མ་འཁྲབ་ནི་ད་འདི་ལ་ན་གོང་གཞས་སྟོད་གཞས་ནི་སྣ་ཁ་མང་པོ་འཁྲབ་འདུག་ཨ་ནི་སྐྱིད་པོ་དཔེ་བྱུང་ཡོད་འདུག་ལགས་སོ། ད་ཧྥ་རན་སི་བོད་རིགས་ཚོགས་པའི་གི་ཨ་ནི་ད་ཅིག་ད་ལྟ་རྒྱུན་ལས་སྐབས་དེའི་གི་ཨ་ནི་རིག་གཞུང་འགན་འཛིན་ཅིག་ཡིན་པའི་ཆ་ནས་ད་ད་ལྟ་ང་ཚོ་བོད་རིགས་ཚོགས་པའི་ཟློས་གར་དེ་ཚོ་ད་དཔེ་མི་སྲིད་ཀྱི་ད་ཡག་པོ་ཡོད། ཡག་པོ་ཡོད་པའི་གི་ཨ་ནི་ད་ཅིག་གི་འགན་འཛིན་གྱིས་ཨ་ནི་གཅིག་འཇོན་བཞག་པ་དང་བཏང་བཞག་པ་ད་གི་མ་རེད། གཅིག་ནས་ཨ་ནི་དགེ་རྒན་དང་གཉིས་ནས་འཁྲབ་སྟོན་པ་རྣམ་པ་ཚོ། ཨ་ནི་གཙོ་ཆེ་འཁྲབ་སྟོན་པའི་ནང་གི་ཨ་ནི་ཅིག་ཕ་མ་ཚོས་ཨ་ནི་རྒྱབ་སྐྱོར་དང་བྱས་ནས་ཨ་ནི་ད་ལྟ་ད་ང་ཚོ་པེ་རི་སི་གི་ཨ་ནི་བོད་རིགས་ཚོགས་པའི་ཟློས་གར་ད་དངོས་གནས་དྲང་གནས་ཅིག་བྲོ་པ་དང་མ་སོང་ཅིག་རབ་འབྲིང་གསུམ་སུ་ཞིག་ཏུ་ཟློས་གར་མཉམ་ཞུགས་བྱས་ཡོད། བྱས་ཙང་ཨ་ནི་ད་དེ་རིང་ཚང་མ་ལོག་ལ་ཨ་ནི་ངས་ད་ག་རེ་ཞུ་དགོས་རེད། ད་ཚང་མ་ལོག་ད་ལྟ་ཟློས་གར་གྱི་དགེ་རྒན་དང་ཨ་ནི་འཁྲབ་སྟོན་པ་རྣམ་པ་ཚོ། ཨ་ནི་འཁྲབ་སྟོན་པའི་ཕ་མ་རྣམ་པ་ཚོ་ལ་ཨ་ནི་ངས་ད་སེམས་ཀྱི་གཏིང་ནས་ཐུགས་རྗེ་གནང་དང་ཨ་ནི་དེ་ད་ཅིག་གི་ཕྱིན་ཆད་དེ་ནི་རྒྱབ་སྐྱོར་གནང་བའི་གི་ཨ་ནི་རེ་བ་ཞུ་གི་ཡོད། ཚོགས་མེ་ལོང་གི་ལེ་ཚན། སྤྱི་ཚོགས་མེ་ལོང་གི་ལེ་ཚན་འདི་བཞིན་ཧྥ་རན་སི་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཆབ་དཔལ་རིག་གསུམ་གྱི་བྱ་གཞག་ཟུར་ཙམ་ཞིག་མེ་ལོང་ནང་གསལ་བ་བཞིན་དུ་མཁོ་སྤྲོད་ཞུ་རྒྱུ་ཙམ་མ་ཟད། དེང་གི་འཁྲུག་ཆ་དོད་པའི་སྤྱི་ཚོགས་ནང་བོད་མི་རིགས་ཀྱི་ཐུན་མིན་སྲོལ་རྒྱུན་རིག་གནས་སྤྱི་དང་ཁྱད་པར་དུ་མི་རིགས་ཀྱི་སྐད་ཡིག་དང་སྒྱུ་རྩལ་ལ་འབད་བརྩོན་ཆེན་པོས་བྱ་གཞག་སྒྲུབ་གནང་མཁན་རྣམས་ངོ་སྤྲོད་དང་རྒྱུས་ལོན་བྱེད་སའི་གླེང་སྟེགས་ཤིག་ཡིན་པས། ལྷན་རྒྱས་སྤྱི་ཚོགས་མེ་ལོང་གི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ།